བོད་པའི་གི་སྤྱི་ཚོགས་ནང་དང་ཧི་མ་ལ་ཡའི་གི་སྤྱི་ཚོགས་ནང་ནས་ང་ལ་ག་དུས་ཡིན་ན་ཡང་དེ་ནི་མི་ལོ་ཆུང་ཆུང་དེ་འདྲས་ཤི་སོང་བའི་གི་བསྔོ་རྟེན་མང་པོ་སླེབས་འོང་། དེ་ཚོ་ག་རེ་བྱས་ནས་ཤི་འདུག་ད་དུང་ཨ་རག་འཐུང་ནས་ཤི་འདུག་འོ་ད་དེ་རང་ལ་གནོད་པའི་གི་ལས་ཀ་རེད། འོ་ཁྱེད་རང་ཚོ་དེ་ནས་ཚེ་ཐུང་ཐུང་ཆགས་ཀྱི་རེད། དང་པོ་ན་གི་རེད། དེ་ནས་བཟའ་ཚང་ནང་ལ་འཁྲུག་པ་ཤོར་གི་རེད། དེ་ནས་སོ་སོའི་པེ་ཤག་རྫོགས་གི་རེད། ལས་ཀ་འཇོན་གི་མ་རེད། མི་གིས་བརྙས་བཅོས་བྱེད་གི་རེད། མི་ཚང་མ་དེང་སང་འཛམ་བུ་གླིང་གི་ནང་ལ་མི་ཚང་མ་དེ་བརླག་ནས་བསྡད་ཡོད་ད། བརླག་བསྡད་ཡོད་རེད། ང་རང་ག་རེ་ཡིན་ང་རང་གིས་ཧ་གོ་ཡོད་མ་རེད། ང་སྐྱོ་པོ་ཞེ་པོ་ཅིག་ཡིན། ང་སྡུག་པོ་ཞེ་པོ་ཅིག་ཡིན་བསམ་ནས་ཕྱུག་པོ་དེ་ནས་སྒོར་མོ་དུང་ཕྱུར་མང་པོ་ཡོད་མཁན་དེ་ཚོ་རང་ཤི་རྒྱབ། ད་ཚོང་རྒྱག་ཡ་སྟོང་ཕྲག་མང་པོ་ཡོད་རེད། དེ་ཚོ་གང་ག་འདི་ན་ལབ་བསྡད་ཚོད་ཡོད་མ་རེད། ཡིན་ན་ཡང་ངས་ཚོང་གཉིས་རང་ལབ་ཀྱི་ཡིན། ད་སྟོང་ཕྲག་མང་པོའི་གི་ནང་ནས་གཉིས་རང་། བཟི་སྨན་མ་བཙོང་། ཆང་ཨ་རག་མ་བཙོང་། དེ་གཞན་ལ་གནོད་པའི་གི་བྱ་བ་རེད། ཤེས་སོང་ཨ། འོ། དེའི་གི་ཁེ་བཟང་དེ་ཟ་ན་ཞུ་གི་མ་རེད་ཁྱེད་རང་ཚོ། བསམ་པ་བཟང་པོ་ཟེར་དུས་སྐབས་སུ་ལ་ད་བསམ་པ་ངན་པ་མ་བྱེད་ཟེར་ན་དེ་ནི་བསམ་པ་བཟང་པོ་རེད་ད། དེ་རིང་ཁྱེད་རང་ཚོ་ཚང་མ་འདི་ན་ཡོང་། དེ་ནས་ང་ལ་དང་པོ་ཆོས་ཀྱི་བསླབ་བྱ་ཅིག་རྒྱབ་རོགས་གྱིས་ཟེར་ནས་ལབ་སོང་། དེ་ནས་དེའི་གི་ཐོག་ལ་མ་ཎི་དང་བཛྲ་གུ་རུ་གི་ལུང་ཅིག་འདོན་དགོས་ཀྱི་ཡོད་ཟེར་ལབ་སོང་། འོ་དེ་ངས་བྱས་ཡིན། ད་ཆོས་ཀྱི་བསླབ་བྱ། དེ་ནས་ད་ཁྱེད་རང་ཚོ་ཚང་མ་ལ་མི་ཚེ་གང་པོ་ལ་བླ་མ་རྩ་བ་ཆེན་པོ་ཚང་མ་གིས་དེ་ནས་བཀའ་སློབ་ཡང་དང་ཡང་དུ་གནང་བསྡད་ཡོད་རེད། གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དབུ་ལ་བཞུགས་པའི་གི། དེ་ནས་ད་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ཚང་མས་ཀྱི་བཀའ་སློབ་བརྒྱ་ཕྲག་མང་པོ་ཁྱེད་རང་ཚོ་ཐོབ་བསྡད་ཡོད་རེད། དེ་ལས་ལྷག་པའི་ཐོས་པ་ཅིག་ང་ལ་བཤད་ཡ་གང་ཡོད་མ་རེད། ཡིན་ན་ཡང་ད་ཁྱེད་རང་ཚོས་ལོབས་ཟེར་ནས་ལབ་དུས་ངས་ད་དྲན་གསོ་ཅིག་བསླང་ཡ་རེད། དྲན་གསོ་བཏང་ཡ་ཅིག་རེད། ད་སངས་རྒྱས་ཀྱི་ཆོས་ཤིན་ཏུ་ནས་ཀྱང་རྒྱ་ཆེན་པོ་རེད། གཏིང་ཟབ་པོ་རེད། དེ་ཚོ་ཚང་མ་གི་སྙིང་པོ་ཚང་མ་ཚུར་བསྡུས་པ་ཡིན་ན། དེ་ནས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་རེད། ད་དེ་གསུམ་གྱི་ཁོངས་སུ་འདུ་གི་ཡོད་རེད། ད་སྡིག་པ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དེ་ནི་རང་ལ་གནོད་པ། གཞན་ལ་གནོད་པ། དེའི་གི་སྐད་ཆ། དེའི་གི་བསམ་མནོ། དེའི་གི་བྱ་བ་ལས་ཀ་འོ་དེ་ལ་སྡིག་པ་ཟེར། དེ་ནས་དེ་ཁ་གིས་བཤད་རྒྱུ་ཡོད་མ་རེད། སེམས་ཀྱིས་བསམ་རྒྱུ་ཡོད་མ་རེད། ལུས་ཀྱིས་ལག་ལེན་བསྟར་རྒྱུ་ཡོད་མ་རེད། རང་ལ་གནོད་པ། གཞན་ལ་གནོད་པ། དེ་རང་ལ་གནོད་པ་དང་གཞན་ལ་གནོད་པའི་སྐད་ཆ་བཤད་རྒྱུ་ཡོད་མ་རེད། རང་ལ་གནོད་པ་དང་གཞན་ལ་གནོད་པའི་གི་ཁོག་པ་ནག་པོ་གི་བསམ་བློ་བཏང་རྒྱུ་ཡོད་མ་རེད། གཞན་ལ་ཁོག་པ་ནག་པོ་བྱས་ནས་དེ་ནི་བསམ་བློ་བཏང་གི་རེད་བ། རང་གིས་རང་ལ་ཁོག་པ་ནག་པོ་བྱེད་ཀྱི་མ་རེད་དེ། ཡིན་ན་ཡང་འདོད་རྔམ། ང་རྒྱལ། ཕྲག་དོག་གིས་དེ་ནི་བསམ་བློ་བཏང་གི་རེད་བ། འོ་དེ་བྱེད་རྒྱུ་ཡོད་མ་རེད། འོ་དེ་ག་ནང་བཞིན་གྱི་དེ་ནི་ད་སྐད་ཆ་ཡང་དེ་འདྲས་རེད། སྤྱོད་པ་ཡང་དེ་འདྲས་རེད། རང་ལ་གནོད་པའི་གི་སྤྱོད་པ། གཞན་ལ་གནོད་པའི་གི་སྤྱོད་པ། འོ་དེ་བྱེད་རྒྱུ་ཡོད་མ་རེད། ད་དེ་ཚོ་དཔེ་བཞག་དགོས་ན་ད་འཇིག་རྟེན་གྱི་བྱ་བ་ཐམས་ཅད་ལ་དཔེ་བཞག་ཡ་ཡོད་རེད་བ། ཡིན་ན་ཡང་ངས་རང་ལ་གནོད་པའི་གི་སྤྱོད་པ། གཞན་ལ་གནོད་པའི་གི་སྤྱོད་པ་གཅིག་ངས་དཔེ་བཞག་དགོས། ཨོ། དེ་རིང་སང་ཉིན་དེ་ནས་བོད་པའི་གི་སྤྱི་ཚོགས་ནང་དང་ཧི་མ་ལ་ཡའི་གི་སྤྱི་ཚོགས་ནང་ནས་ང་ལ་ག་དུས་ཡིན་ན་ཡང་དེ་ནས་མི་ལོ་ཆུང་ཆུང་དེ་འདྲས་ཤི་སོང་བའི་གི་བསྔོ་རྟེན་མང་པོ་སླེབས་འོང་། དེ་ཚོ་ག་རེ་བྱས་ནས་ཤི་འདུག་ད་དུང་ཨ་རག་འཐུང་ནས་ཤི་འདུག་འོ་ད་དེ་རང་ལ་གནོད་པའི་གི་ལས་ཀ་རེད། འོ་ཁྱེད་རང་ཚོ་དེ་ནས་ཚེ་ཐུང་ཐུང་ཆགས་ཀྱི་རེད། དང་པོ་ན་གི་རེད། དེ་ནས་བཟའ་ཚང་ནང་ལ་འཁྲུག་པ་ཤོར་གི་རེད། དེ་ནས་སོ་སོའི་པེ་ཤག་རྫོགས་ཀྱི་རེད། ལས་ཀ་འཇོན་གྱི་མ་རེད། མི་གིས་བརྙས་བཅོས་བྱེད་ཀྱི་རེད། སེམས་པ་སྐྱིད་པོ་ཡོང་གི་མ་རེད། འོ་དེ་ནས་ན་ནས་དེ་ནས་སྨན་ཁང་ལ་འགྲོ། དེ་ནས་དྲག་ཐུབ་ཀྱི་མ་རེད། དཀའ་ལས་ཁག་པོ་རེད། ལྕགས་ལམ་ཤོར་ཚར་བ། དེར་ལྕགས་ལམ་ཤོར་ཚར་དུས་ཨ་ནི་ན་ཚ་ཏོག་ཙམ་ཡར་དྲག་དུས་ཡང་ཨ་རག་ཅིག་འཐུང་། ཡང་མར་ཅིག་འཐུང་། ཡང་སྨན་ཁང་ལ་འགྲོ། ཏོག་ཙམ་ཡར་དྲག་དུས་ཨ་རག་ཅིག་འཐུང་། ད་གང་ག་ཚར་ཚར། དེ་ནི་ཤི་མ་རན་གང་ནས་ཤི་ཚར་རེད། སྤྱིར་བཏང་གི་ད་མི་རྟག་པ་རེད། ག་དུས་ཤི་འོང་། མི་ལ་ཚེ་ག་ཚོད་ཡོད་ཧ་གོ་མ་རེད། ཡིན་ན་ཡང་ལོ་ཆུང་ཆུང་འདི་ཚོ་ཤི་རན་མ་རན་པའི་སྐད་ཆ་རེད་བ། ད་པོར་ཏོ་ཡར་ཆགས་ཚར་ན། མོར་ཏོ་ཡར་ཆགས་ཚར་ན། ད་ཏོག་ཙམ་ཤི་རྒྱུ་ལ་ཐག་ཉེ་གི་ཡོད་རེད་བ། ང་འདྲ་པོ་ཡིན་ན་ལོ་72ནས་སླེབས་པ་རེད་བ། དེ་ཡིན་དུས་ག་ཚོད་ད་82། 92། དེ་ནི་ད་རྦད་དེ་ཁོ་རང་ད་པོར་ཏོ་ཟེར་དུས་ཐུག་པ་འདྲ་པོ་ཆགས་ཚར་བ་རེད་བ། དེ་ནི་ད་ཤི་ཡ་ལ་ཐག་ཉེ་པོ་ཆགས་ཚར་བ་རེད། ཡིན་ན་ཡང་ལོ་20། 30། 40དེ་ཚོ་ཤི་རན་པ་མ་རེད་བ། འོ་དེ་འདྲ་ཡིན་དུས་རང་ལ་གནོད་པའི་གི་ལས་ཀ་དེ་ནི་ད་ཨ་རག་འཐུང་རྒྱུ། དེ་ནས་ད་ཤོ་རྒྱབ་རྒྱུ། དེ་ནས་ཐ་མག་འཐེན་རྒྱུ། ད་དེ་ཚོ་ཚང་མ་རེད། དེ་ཚོ་ཚང་མ་རང་ལ་གནོད་པ་རེད་བ། དེ་ནས་གཞན་ལ་གནོད་པའི་གི་ལས་ཀ་ད་ཁྱེད་རང་ཚོ་ཚང་མ་ཚོང་ཅིག་བརྒྱབ་ན་མ་གཏོགས་ཐབས་ཤེས་ཡོད་མ་རེད་བ། ཚོང་ཅིག་མ་བརྒྱབ་ན་དེ་ནི་འཚོ་བ་ག་འདྲ་ཟིན་ན་ཅི་ཐབས་ཤེས་ཡོད་མ་རེད། ཚོང་གི་ནང་ནས་ཨང་ཀི་དང་པོ་དེ་ཁྱེད་རང་ཚོ་དགུན་ཚོང་འགྲོ་འདུག་བ། སུ་ཊར་བཙོང་ག་འགྲོ་འདུག་བ། འོ་ད་དེ་ཨང་ཀི་དང་པོ་རེད། ག་རེ་རེད་ཟེར་ན། སུ་ཊར་དེ་གོན་ནས་མི་ན་འགྲོ་གི་མ་རེད། མི་ཤི་འགྲོ་གི་མ་རེད། མི་ལ་ཕན་ཐོགས་གི་རེད། གྲང་མོ་ཡོད་དུས་སྐབས་སུ་ལ་དེ་གོན་ན་ཁོ་དྲོན་པོ་ཡོང་དགོས་པ་དེ་རེད། ཁོ་རང་ཚོ་དེ་ཉོ་གར་འགྲོ་དགོས་ན། དེ་ནི་ཉི་མ་གཉིས་གསུམ་ལ་དེ་ནི་རི་ལི་ནང་འགྲོ་དགོས་ཀྱི་རེད་བ། འགྲོ་སོང་ཞེ་དྲག་འགྲོ་གི་རེད་བ། ཁྱེད་རང་ཚོས་ཁེ་བཟང་ཏོག་ཙམ་ཟ་གི་ཡོད་རེད་དེ། ཁྱེད་ཚོའི་གི་ཁོང་ཚོ་ལ་ཕར་འཁྱེར་ཡོང་གི་ཡོད་རེད་བ། སྒོ་ཁ་ལ། ཨ་ནི་གོན་ཆོག་ཆོག་བྱས་ནས། དེ་ཡིན་དུས་ཁེ་བཟང་ཏག་ཏག་ཅིག་ཟ་ན་འགྲིག་གི་ཡོད་རེད། རྩིས་ཆ་ཚང་བརྒྱབ་ནས། འོ་དེ་འདྲའི་བྱས་ནས་དེ་ནི་སུ་ཊར་བཙོང་ནས་བསྡད་མཁན་དེ་ཚོ་ང་གི་བསམ་ན། དེ་གི་ཟ་མ་དེ་ཁྱེད་རང་ཚོ་ཁོག་པ་ལ་ཞུགས་ཀྱི་རེད་བསམ་གྱི་འདུག་ཁེ་བཟང་དེ་ཞུགས་ཀྱི་རེད་བསམ་གྱི་འདུག་དཀའ་ལས་རྒྱག་ཡོད་རེད་བ། དཀའ་ལས་རྒྱག་ཡོད་རེད། སུ་ཊར་བཙོང་རྒྱུ་དང་ད་དེ་འདྲ་ད་ས་ཆ་རྒྱ་གར་ས་ཆ་གཅིག་ནས་ས་ཆ་གཅིག་ལ་ཅ་ལག་ཁུར་ནས་ཕར་བཙོང་། དཀའ་ལས་བརྒྱབ། དེ་འདྲ་བྱས་ནས་ཁེ་བཟང་ལེན་གྱི་འདུག་ག་འོ་དེ་ཡག་པོ་རེད་བསམ་འདུག་གཞན་ལ་གནོད་པ་མ་རེད་བསམ་འདུག་ད་དེ་མ་ཡིན་པ་བྱས་ར། ཨ་ནི་དེ་ནས་གཞན་ལ་གནོད་པའི་གི་ལས་ཀ་ད་དེ་ནས་ཨ་རག་བཙོང་། བཟི་སྨན་བཙོང་། རེད་པ། འོ་ད་དེ་འདྲ་བྱས་པ་ཡིན་ན་ནི་དཔེ་བསགས་པ་རེད་པ། བཟི་སྨན་ཀི་ལོ་1བཙོང་པ་ཡིན་ན། མི་10་15ཅིག་གི་མི་ཚེ་འཕྲོ་བརླག་བཏང་ཙང་རེད། ཁྱེད་རང་ལ་དངུལ་ཏོག་ཙམ་བཟོ་ཐུབ་ཀྱི་ཡོད་ཀྱི་རེད། ཡིན་ན་ཡང་མི་10་15ཅིག་བསད་པའི་གི་སྡིག་པ་དེ་ཡོད་རེད་ད། ག་རེ་ཟེར་ན་དེ་ཟས་དེ་འཐུང་ནས་ཨ་ནི་ག་ལེ་ག་ལེ་ག་ལེ་བྱས་ནས་ཁོ་ཚོ་མི་ཚེ་འཕྲོ་བརླག་འགྲོ། ཐ་མ་ཤི་འགྲོ་གི་རེད། ཤི་མ་རན་ག་ནས་ཤི་འགྲོ་གི་རེད། རང་ཤི་རྒྱབ་གི་རེད། འོ་དེ་འདྲ་ཡིན་དུས་དེ་ཚོའི་གི་སྡིག་པ་དེ་སོ་སོའི་སྒང་ནས་སླེབས་དགོས་རེད་པ། གཞན་ལ་གནོད་པའི་གི་ལས་ཀ་ཟེར་གི་དེ་འདྲ་རེད། དེ་ཡིན་དུས་ད་ཚོང་རྒྱག་ཡ་སྟོང་ཕྲག་མང་པོ་ཡོད་རེད། དེ་ཚོ་གང་ག་འདི་ན་ལབ་བསྡད་ཚོད་ཡོད་མ་རེད། ཡིན་ན་ཡང་ངས་ཚོང་གཉིས་རང་ལབ་ཀྱི་ཡིན་ད། སྟོང་ཕྲག་མང་པོའི་གི་ནང་ནས་གཉིས་རང་། བཟི་སྨན་མ་བཙོང་། ཆང་ཨ་རག་མ་བཙོང་། དེ་གཞན་ལ་གནོད་པའི་གི་བྱ་བ་རེད། ཤེས་སོང་ཨ། འོ། དེའི་གི་ཁེ་བཟང་དེ་ཟ་ན་ཞུ་གི་མ་རེད་ཁྱེད་རང་ཚོ། སོ་སོ་བཟའ་ཚང་ཚང་མ་བུ་རྒྱུད་དང་བཅས་པ་ལ་དེ་ནི་ཕན་ཐོགས་ཡོང་གི་མ་རེད། གནོད་གི་རེད། སྡིག་པ་བསགས་པ་ཚེ་འདི་ལ་སྐྱེ་བ་ཕྱི་མ་ལ་ཡང་སྡིག་པ་རེད། དེ་མ་བྱེད། རང་ལ་གནོད་པའི་གི་ཆང་རག་མ་འཐུང་། བཟི་སྨན་མ་ཟ། བ་དེ་ལབ་ཡོད། ད་ཚོང་ཡག་པོ། ཚོང་རྒྱབ་དགོས་ཀྱི་འདུག་ན་ཚོང་ཡག་པོ། སུ་ཊར་བཙོང་། རེད་པ། འོ་དེ་དེའི་བཟོ་འདྲ་པོ་དེ་འདྲའི་གི་ཚོང་དཀའ་ལས་བརྒྱབ་ནས་རེད་པ། དེ་ས་ཆ་གཅིག་ལ་ཁེ་པོ་ཡོད་པ་དེ་ཚུར་ཉོ་ནས་དེ་སོ་སོས་ཁྱེར་ནས་ས་ཆ་གཞན་མ་གཅིག་ལ་བཙོང་། དེ་ནས་ཁེ་བཟང་ཟ། ག་རེ་ཟེར་ན་འདི་ཁེ་བཟང་དེ་མགོ་སྐོར་བཏང་གི་ཡོད་མ་རེད། ཁོ་ཚོས་ཧ་གོ་གི་རེད། ཁོ་ཚོ་ལྐུགས་པ་མ་རེད་པ། ཁྱོད་ཚོའི་ཅ་ལག་ཉོ་མཁན་ཚོ་མི་ལྐུགས་པ་མ་རེད་པ། ཁེ་བཟང་མེད་པ་སུས་ཚོང་རྒྱག་གི་རེད། རྒྱག་གི་མ་རེད་པ། ཁྱེད་རང་ཚོ་དེ་ལ་ཁེ་བཟང་ཁྱེད་རང་ཚོ་གི་ཁེ་བཟང་ལེན་གི་ཡོད་རེད་ཟེར་ན་ཧ་གོ་གི་རེད། དེ་ཡིན་དུས་དེ་འདྲ་རང་བྱས། དེ་འདྲ་བྱས་ན་དེ་ནི་དེ་ཡག་པོ་རེད། ད་དེ་དཔེ་ཅིག་ཡིན་ད། ད་དེ་དཔེ་བཞག་མ་ཐུབ་པའི་ལས་ཀ་མང་པོ་ཡོད་རེད་པ། སོ་སོ་གི་དཀའ་ལས་བརྒྱབ་ནས་དངོས་གནས་ཀྱི་སྤུས་ཀ་ཡོད་པ་དེ་འདྲ་བཟོས་ནས་དེ་ནི་དེ་གི་མི་ལ་ཕན་ཐོགས། རང་ལ་ཡང་དཔལ་འབྱོར་ཡག་པོ་ཡོང་ཡག་པོ་རེད། དེ་དེ་རེད། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་བ་དེ་རེད། ད་དགེ་བ་ཕུན་སུམ་ཚོགས་པ་ཅེས་གསུང་བའི་སྐབས་སུ་ལ། དགེ་བ་ཟེར་བའི་སྐབས་སུ་ལ་གཞན་ལ་ཕན་པའི་གི་བྱ་བ་རེད། ད་གཞན་ལ་ཕན་པའི་གི་བྱ་བ། ད་ང་རང་ཚོ་ནང་པ་སངས་རྒྱས་པ་གི་ཆོས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྗེས་སུ་འཇུག་ནས་ནང་པ་སངས་རྒྱས་པ་རེད་ཚར་བའི་གི་རྗེས་སུ་ལ། དེ་ནི་གཞན་ལ་ཕན་པ་སྒྲུབ་རྒྱུ་དེ་ང་ཚོའི་གི་ད་ཉམས་ལེན་རེད། ཉི་མ་རྟག་པར་གི་ཉམས་ལེན་རེད། དེ་ནས། གཞན་ལ་ག་རེ་ཕན་ཐོགས་ཀྱི་འདུག་ན་དེ་བྱེད་དགོས་རེད། ཁྱེད་རང་ཚོ་དེ་རིང་འདི་ན་གོ་སྒྲིག་བྱེད་མཁན་དེ་ལ་དང་བླངས་ཚོགས་པ་ཟེར་གྱི་མི་འདུག་རེད་པས། དང་བླངས་ཚོགས་པ་རེད་པ། འོ། དང་བླངས་ཚོགས་པ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་དཀའ་ངལ་ཡོད་མཁན་དེ་ག་པར་འདུག་བལྟས་ནས་དེ་ནི་དེ་ལ་ཕན་ག་འདྲ་ཟེར་ན་ཕན་ཐོགས་དགོས་འདུག་བལྟས་ནས་ཨ་ནི་དང་བླངས་བྱས་ནས་དཀའ་ངལ་སེལ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་པ། འོ་དེ་གཞན་ལ་ཕན་པ་ཤེས་སོང་། དེ་ནང་བཞིན་གྱི་ད་ཅིག་མི་ཅིག་དེ་ནས་སྤྱི་ལ་ལས་ཀ་ལས་མཁན་གྱི་མི་གི་འདང་གི་མེད་ན་ཁྱོད་ཚོ་འགྲོ་ནས་ཨ་ནི་ཚང་མ་རུག་རུག་བྱས་ནས་དེ་ནས་ཧུར་ཐག་ཧུར་ཐག་བྱས་ནས་ཞབས་ཕྱི་ཞུ་གི་ཡོད་པ་དེ་དེ་ནས་གཞན་ལ་ཕན་པ་རེད། དེ་བྱེད་དགོས་རེད། ད་དེ་འདྲས་རེད། དེ་འདྲས་དེ་རྐྱང་པ་བྱས་ནས་ཨ་ནི་ད་འགྲིག་བསྡད་ཡོད་བསམ་ཡ་ཡོད་མ་རེད། ག་རེ་རེད་ཟེར་ན་ང་ཚོ་ནང་པ་སངས་རྒྱས་པ་གི་ནང་ནས་གསང་སྔགས་རྡོ་རྗེ་ཐེག་པ་རེད་པ། བོད་ནང་པ་སངས་རྒྱས་པ་ཆ་ཚང་མ་དེ། འོ། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐབས་ནས་བཟུང་སྟེ། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་རྗེས་འཇུག་རེད་པ། ལོ་སྟོང་ཕྲག་གི་གོང་ལ་ལོ་སྟོང་ཕྲག་ལས་ལྷག་པ་རེད་པ། སྟོང་ཕྲག་གཉིས་མ་ཟིན་ཙམ་རེད་པ། དེ་ནི་དེ་འདྲ་ཡིན་དུས་ད་དེ་གི་རིང་ལ་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་བྱེད་མཁན་ཡིན་དུས་དེ་ནི་ང་ཚོས་ཀྱི་ད་གཞན་ལ་ཕན་པ་དེ་དེ་ནི་དང་པོ་དེ་བསམ་པ་བཟང་པོ་དགོས། བསམ་པ་བཟང་པོ། ཤེས་སོང་། བསམ་པ་བཟང་པོ་ཟེར་དུས་འགྲེལ་བཤད་རྒྱག་ཡ་དེ་ཁག་པོ་ཡོད། ག་རེ་རེད་ཟེར་ན། ཕར་ལྟ་ས་ལ་བསམ་པ་བཟང་མདོག་ཁ་པོ། ཁ་སྙན་མདོག་ཁ་པོ། དེ་འདྲའི་ཡག་མདོག་ཁ་པོ་དེ་འདྲའི་བྱེད་ཤེས་ཀྱི་རེད་བ། ཚང་མ་གིས་འཁྲབ་ཤེས་ཀྱི་རེད་བ། དེ་འདྲའི་གི་བསམ་པ་བཟང་པོ་ཟེར་ཡ་དེ་འགྲེལ་བཤད་ཡག་པོ་མ་བརྒྱབ་ན་དེ་ནི་ག་པར་སླེབས་ཡོང་ཤེས་ཀྱི་མ་རེད། ད་བསམ་པ་བཟང་པོ་ཟེར་དུས་སྐབས་སུ་ལ་ད་བསམ་པ་ངན་པ་མ་བྱེད་ཟེར་ན་དེ་ནི་བསམ་པ་བཟང་པོ་རེད་ད། ཨོ། མི་ཕར་ཕྱོགས་ལ་དེ་ནི་ཁོག་པ་ནག་པོ་མ་བྱེད་པ། ཨོ། མི་ཕར་ཕྱོགས་ལ་དེ་ནི་ཕན་པའི་གི་བསམ་བློ་བཏང་བ། ད་དཔེར་ན་ང་རང་ཚོ་བྱང་ཆུབ་སེམས་བསྐྱེད་ཟེར་ནས་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་བྱེད་ཡ་ལ། ཆོས་ཞུ་རྒྱུ་ལ། ཆོས་ཐོབ་རྒྱུ་ལ་རྨང་གཞི་འདྲ་པོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་བྱང་ཆུབ་ཀྱི་སེམས་དགོས་ཀྱི་ཡོད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གང་འདྲ་རེད་ཟེར་ན། ད་འདི་ངས་མ་བཤད་རང་བཤད་རེད། ཁྱོད་ཚོ་འགའ་ཤས་ཀྱིས་གོ་བ་ལོན་གྱི་མ་རེད་བསམ་གྱི་འདུག་ཡིན་ན་ཡང་བོད་གངས་ཅན་གྱི་ལྗོངས་ཀྱི་མི་ཐམས་ཅད་ལ་དེ་ནི་ཨུ་རྒྱན་གུ་རུ་རིན་པོ་ཆེ་གིས་བྱིན་གྱིས་བརླབས། དེ་ནས་བླ་མ་གོང་མ་ཐམས་ཅད་ཀྱིས་མི་ལོ་སྟོང་ཕྲག་གི་རིང་ལ་བྱིན་གྱིས་བརླབས་བཞིན་ཡོད་དུས་སྐབས་སུ་ལ་ཁྱོད་ཚོ་གི་རྒྱུད་ལ་རང་བཞིན་གྱི་དད་པ་ཅིག་རང་བཞིན་གྱི་ཡོད་རེད། དད་པ་སྐམ་པོ་དེ་འདྲ་མ་ཡིན་པ་རེད་བ། དད་པ་སོ་མ་ཅིག་དད་པ་སྒོག་ཏོ་དེ་འདྲ་མ་ཡིན་པ། དད་པ་སོ་མ་ཅིག་ཡོད་རེད། ཤེས་སོང་ཨ། ཨོ། དེ་ནས་དད་པ་འདི་ཤེལ་གྱི་རྒྱུག་པ་ནང་བཞིན་ཏོག་ཙམ་བཀུག་ན་ཆག་ཆོག་ཆོག་དེ་འདྲ་མ་རེད། དད་པ་དཔེ་དེ་ནི་སྙི་མོ་ཅིག་ཡོད་རེད། ཁྱེད་རང་ཚོའི་རྒྱུད་ལ་སེམས་ཀྱི་ནང་ལ་དྲོ་ཏིང་ཏིང་བྱེད་མཁན་གྱི་དད་པ་ཅིག་ཡོད་རེད། གྲང་ཏིང་ཏིང་བྱེད་མཁན་གྱི་དད་པ་དེ་འདྲ་ཡོད་མ་རེད། ཤེས་སོང་ཨ། དེ་ཡོད་དུས་ཁྱེད་རང་ཚོ་གོ་བ་ལོན་གྱི་རེད་བསམ་གྱི་འདུག་ད་ངས་ལབ་ཀྱི་ཡིན་ད། བྱང་ཆུབ་ཀྱི་སེམས་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནས་ཡར་འདྲེན། སངས་རྒྱས་ཀྱི་གོ་འཕང་ལ་ཡར་འགོད་པའི་གི་དོན་དུ་ང་རང་ ཆོས་རྣམ་པར་དག་པ་བསྒྲུབས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་བ་དེ་རེད། བྱང་ཆུབ་ཟེར་བ་དེ་སངས་རྒྱས་ཀྱི་བྱང་ཆུབ། སངས་རྒྱས་ཀྱི་གོ་འཕང་། འོ་དེ་ལ་འགོད་པར་བྱའོ་བསམ་པ་དེ་རེད། ད་དེ་ཚིག་ཁྱེད་རང་ཚོ་འདི་ནས་འདི་སྐྱབས་འགྲོ་དེ་ཡག་པོ་ཅིག་འདོན་ན་དེ་ནང་ལ་ཆ་ཚང་ཡོད་རེད། ང་རང་ཚོ་སྐྱབས་འགྲོ་དང་སེམས་བསྐྱེད་ཟེར་ནས་ཤོ་ལོ་ཀ་གཉིས་བརྩི་གི་འདུག་ཨ། ཤོ་ལོ་ཀ་དང་པོ་ནང་ལ་སྐྱབས་འགྲོ་སེམས་བསྐྱེད་གཉིས་ཀ་ཡོད་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཚིག་དང་པོ་ཁོ་རང་གི་ནང་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ང་རང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་སངས་རྒྱས་ཆོས་དགེ་འདུན་གསུམ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་གོ། ང་མ་ཤི་བར་དུ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་གོ་མ་རེད་ད། བདག་དུས་འདི་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ་ཟེར་གི་མི་འདུག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ད་དེ་བྱང་ཆུབ་ཀྱི་སེམས་བསྐྱེད་དེ་ན་རང་རེད་ཙང་། ད་དེ་གི་རྗེས་སུ་ལ་ཚིག་རྗེས་མ་གཉིས་དེ་གི་ནང་། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བ། ད་བདག་གིས་སྦྱིན་སོགས་བགྱིས་པ་ཟེར་བའི་སྐབས་སུ་ལ་ད་ཆོས་ཐམས་ཅད་ལས་གསུང་གི་ཡོད་རེད། ད་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་བརྩམས་པ། སྒོམ་བརྒྱབ་པ། དེ་ནས་དེ་ནང་བཞིན་གྱི་ཆོས་ཞུ་བ། ཆོས་སྦྱང་བ། དེ་ནས་ཁ་འདོན་བྱེད་པ་ལ་སོགས་པའི་གི་ད་དགེ་བ་ག་རེ་ཡོད་པ་དེ་ཐམས་ཅད། དེ་ནི་གང་གི་ཆེད་དུ་དེ་ཡིན་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར། དེའི་ཆེད་དུ་དེ་ཡིན་ཟེར། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་ལ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར། ང་རང་། དེ་འགྲོ་བ་སེམས་ཅན་ཐམས་ཅད་ལ་དངོས་གནས་ག་འདྲས་སེ་ཕན་གྱི་རེད་ཟེར་ན། ད་ཕན་ཐོགས་ཡ་ད་མང་པོ་ཡོད་རེད་པ། འཛམ་བུ་གླིང་གི་མི་ཚང་མ་ལ་དེ་ནས་ལས་ཀ་ལས་མ་དགོས་པ་རེད་པ། དེ་ནས་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་བསྡད་ས་ཚང་མ་ང་གིས་སྤྲད་ཐུབ་པར་ཤོག་ཟེར་ན་ལབ་ན། དཔེ་སྨོན་ལམ་ཆེན་པོ་རེད་བསམ་གྱི་རེད་པ། ཡིན་ན་ཡང་ང་གིས་བསམ་ན། དེ་སྨོན་ལམ་དེ་སྨོན་ལམ་རྙོག་དྲ་ཅན་ཅིག་རེད་བསམ་གྱི་འདུག་ག་རེ་རེད་ཟེར་ན། འཛམ་བུ་གླིང་གི་མི་ཚང་མ་ལ་དེ་རིང་ཟ་ཡག་གི་ཁ་ལག་ཅིག་ཁྱེད་རང་གིས་སྤྲད་ཐུབ་ཁ་ཅིག་སྤྲད་ཐུབ་ཡ་ཡོད་མ་རེད། དངོས་གནས་ཐུབ་ཡ་ཡོད་མ་རེད། འཛམ་བུ་གླིང་མི་དུང་ཕྱུར་70་ལྷག་ཙམ་ཡོད་རེད་པ། དེ་ལ་ཉི་མ་གཅིག་གི་ཁ་ལག་ག་འདྲ་ཞིག་སྤྲད་ཡིན། ཁྱེད་རང་གིས་དེ་ཁ་ལག་དེ་སྤྲད་དུས་ཨ་ནི་ཁྱེད་རང་ལ་མ་བྱན་ག་ཚོད་དགོས་ཀྱི་རེད། ཨོ་ཁ་ལག་ག་ཚོད་དགོས་ཀྱི་རེད། དེ་ཚང་མ་དེ་ལ་ཕར་སྐྱེལ་ག་འགྲོ་དགོས་རེད་པ། ཨོ་དེ་ཚུར་ཟ་ག་ཤོག་ཟེར་ན། ཁྱོད་ཀྱི་ཁ་ལག་དེ་ཟ་ཡག་གི་དོན་དག་ལ་འཛམ་བུ་གླིང་གི་མི་གང་ག་གནམ་གྲུ་ཀྲི་ག་ལེན་ཉོ་ནས་འདི་ན་ཡོང་དགོས་ན། དེ་ནས་འགྲོ་སོང་ག་འདྲས་མང་པོ་འགྲོ་གི་རེད། རྙོག་དྲ་ག་འདྲས་བཟོས་པ་རེད། ཁྱེད་རང་གི་རྙོག་དྲ་ལུང་པ་ག་བཟོས་པ་ལ། དེ་ཡིན་དུས་དེ་ཐུབ་ཡག་མི་འདུག་ཨ། ཕན་ཐོགས་ཡག་མི་འདུག་ཨ། ཡིན་ན་ཡང་དེ་བསམ་པ་བཟང་པོ་རེད་པ། བསམ་པ་ཡག་པོ་རེད་པ། བསམ་ན་ཡག་པོ་རེད་པ། འཛམ་བུ་གླིང་གི་མི་ཐམས་ཅད་ལ་ཟ་མ་དང་། བསྡད་ས་དང་དུག་ལོག་དང་གང་ག་ང་གིས་སྤྲད་ཐུབ་པར་ཤོག་བསམ་ན་ད་དཔེ་ཡག་པོ་རེད། ད་དེ་ཡོང་ཡ་ཡོད་མ་རེད་ཟེར་གྱི་མེད་ད། ཡིན་ན་ཡང་ང་གིས་དེ་བྱེད་ཀྱི་མ་རེད། ག་རེ་རེད་ཟེར་ན། ད་ང་གིས་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ལ་ག་འདྲས་ཟེར་ནས་ཕན་ཐོགས་ཀྱི་རེད་ཟེར་ན། ཁོ་རང་ཚོ་གི་སོ་སོའི་གི་རྒྱུད་ལ་ཡོད་པའི་གི་བྱང་ཆུབ་ཀྱི་སེམས། དོན་དམ་བྱང་ཆུབ་ཀྱི་སེམས། སངས་རྒྱས་ཀྱི་སྙིང་པོ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་སྙིང་པོ་ཅན་རེད་པ། སེམས་ཅན་ཐམས་ཅད་མ་འོངས་པའི་སངས་རྒྱས་རེད་པ། རེད་པ། དེ་ཡིན་དུས་ཁོ་རང་ཚོ་གི་སོ་སོའི་གི་སེམས་དེ་སངས་རྒྱས་ཡིན་པ་དེ་ཧ་གོ་ན། དེ་ནི་ཁོ་རང་ཚོ་གི་ལུས་པོ་དེ་སངས་རྒྱས་བཞུགས་ས་གི་ལྷ་ཁང་ཡིན་པ་དང་ངོས་ཟིན་གྱི་རེད། ཤེས་སོང་། ཁོ་རང་ཚོ་ལུས་པོ་དེ་སངས་རྒྱས་བཞུགས་ས་ལྷ་ཁང་ཡིན་པ་ཤེས་སོང་ན། ད་དེ་ལ་ཡག་པོ་ཅིག་མ་གཏོགས་སྡུག་པོ་ཅིག་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ཁྱེད་རང་གཅིན་སྙི་ན་ཚ་ཡོད་མཁན་ཅིག་ཡིན་ན། ཁྱེད་རང་གི་གཟུགས་པོ་དེ་སངས་རྒྱས་ཀྱི་ལྷ་ཁང་ཡིན་པ་ཤེས་སོང་ན། ཁྱེད་རང་གཅིན་སྙི་ཟ་གི་མ་རེད། ག་རེ་རེད་ཟེར་ན་སངས་རྒྱས་ལ་སྐུ་ངལ་སྤྲད་ཀྱི་མ་རེད་པ་ཁྱེད་རང་གིས། ཨོ། ཁྱེད་རང་གཅིན་སྙི་གི་ན་ཚ་གིས་སེམས་ཁམས་དྭངས་པོ་མེད་པ། སྤྲོ་ཐུང་ཐུང་། ཨོ་དེ་ནང་བཞིན་གྱི་དེ་ནི་སེམས་པ་སྐྱིད་པོ་མེད་པ། དེ་འདྲ་ཡོང་གི་འདུག་ག་ཨོ་དེ་ཁྱེད་རང་གིས་ད་ཁྱེད་རང་གིས་ཁྱེད་རང་ལ་བཟོས་པ་རེད་པ། ད་རང་གི་སེམས་དེ་སངས་རྒྱས་ཡིན་པ་ཧ་གོ་ན། དེ་ནི་ཁྱེད་རང་གཅིན་སྙི་ན་ཚ་ཡོད་མཁན་ཡིན་ན་ ཅི་ནི་སྤང་གི་རེད། ཨོ། ཨ་རག་འཐུང་གི་མ་རེད། བཟི་སྨན་ཟ་གི་མ་རེད། སྡིག་པ་བྱེད་ཀྱི་མ་རེད། སོ་སོའི་གི་སོ་སོ་ལ་གུས་པ་ཡོང་གི་རེད། དད་པ་ཡོང་གི་རེད། བརྩེ་བ་ཡོང་གི་རེད། ཤེས་སོང་ཨ། མི་ཚང་མ་དེང་སང་འཛམ་བུ་གླིང་གི་ནང་ལ་མི་ཚང་མ་དེ་བརླག་ནས་བསྡད་ཡོད་ད། བརླག་བསྡད་ཡོད་རེད། ང་རང་ག་རེ་ཡིན་ང་རང་གི་ཧ་གོ་ཡོད་མ་རེད། ང་སྐྱོ་པོ་ཞེ་པོ་ཅིག་ཡིན། ང་སྡུག་པོ་ཞེ་པོ་ཅིག་ཡིན་བསམ་ནས་ཕྱུག་པོ་དེ་ནས་སྒོར་མོ་དུང་ཕྱུར་མང་པོ་ཡོད་མཁན་དེ་ཚོ་རང་ཤི་རྒྱབ། ཨོ། ཁྱེད་རང་ཚོས་བསམ་ན་ད་ད་ལྟ་སྒོར་མོ་བརྒྱ་ཆ་30 40 50 གཅིག་གི་ཁེ་བཟང་བཟོ་ཡག་གི་དོན་དག་ལས་ལོ་གཅིག་གི་ནང་ལ་ཟླ་བ་3་ཙམ་ཅིག་ལ་དཀའ་ལས་བརྒྱབ་ནས་ཨ་ནི་དེ་གི་བཟོས་ནས་ད་དེ་དངུལ་དེ་རག་དུས་སྐྱིད་པོ་འདུག་ཨ། དེ་ནས་ཡར་ཡོང་དེ་ནས་སྐྱིད་པོ་བྱས་ནས་ལོ་གཅིག་ལ་དེ་ཟས་ནས་བསྡད། ཨ་ནི་ཡང་སང་ཉིན་དགུན་ཁ་ཟིན་དུས་སྐབས་སུ་ལ་ཡང་ཡར་འགྲོ་མར་འགྲོ་བུ་ལོན་གཡར། དེ་ནི་སུ་ཊར་བཙོང་མཁན་རྩ་ནས་དེ་ནི་སུ་ཊར་གཏའ་མ་བཞག་བྱས་ནས་ལེན། ཡང་དཀའ་ལས་བརྒྱབ་ནས་དེ་འདྲ་བྱེད་ཀྱི་འདུག་ཨ། ད་ཁྱོད་ཚོས་བསམ་ན་སྒོར་མོ་དུང་ཕྱུར་མང་པོ་ཡོད་ཚར་ན་ད་སྐྱིད་པོ་ཞེ་པོ་ཅིག་ཡོད་ཀྱི་རེད་བསམ་གྱི་ཡོད་རེད་པ། ཡོད་མ་རེད། སེམས་སྟོང་པ་རེད་པ། སྟོང་པ་ཉིད་རེད་པ། དེ་ཡིན་དུས་གང་ཡང་ཡོད་མ་རེད། ད་བྱང་ཆུབ་སེམས་བསྐྱེད། བྱང་ཆུབ་ཀྱི་སེམས་བསྐྱེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་བསམ་པ་དེ། དེ་ནི་ད་དེ་ལག་ལེན་བསྟར་བའི་སྐབས་སུ་ལ། ད་ལག་ལེན་བསྟར་རྒྱུ་ཆོས་བསམ་གྱིས་མི་ཁྱབ་པ་རེད། ཆོས་ཀྱི་ཕུང་པོ་84000་ལ་སོགས་པ་བསམ་གྱིས་མི་ཁྱབ་པ་རེད། ཡིན་ན་ཡང་ཁྱེད་རང་ཚོ་གིས་ང་ལ་བཛྲ་གུ་རུ་གི་ལུང་དང་མ་ཎི་གི་ལུང་འདོན་ཟེར་ལབ་གི་འདུག་ག། དེ་བཛྲ་གུ་རུ་དང་མ་ཎི་གཉིས་འདོན་བསྡད་ན་འགྲིག་བསྡད་ཡོད་རེད་ཁྱེད་རང་ཚོ། སྐྱབས་འགྲོ་གཅིག་འདོན། སེམས་བསྐྱེད་གཅིག་འདོན། བཛྲ་གུ་རུ་གཅིག་འདོན། མ་ཎི་གཅིག་འདོན། དེ་གི་མཐའ་ལ་བསྔོ་བ་སྨོན་ལམ་གཅིག་བྱས་ན་དེ་གི་འགྲིག་བསྡད་ཡོད། ད་དེ་སྒང་ལ་སྒྲོལ་མ་འདྲ་པོ། བདེ་སྨོན་འདྲ་པོ། ཚེ་མདོ་གཟུངས་འདྲ་པོ། ཨོ་དེ་ཚོ་དེ་ནི་ཐར་མདོ་འདྲ་པོ་དེ་ཚོ་འདོན་ཤེས་ཀྱི་ཡོད་ན་འདོན་དགོས་རེད། འདོན་ཤེས་ཀྱི་མི་འདུག་དུས་ཚོད་མི་འདུག་ན་མ་ཎི་འདོན་ཡག་དང་བཛྲ་གུ་རུ་འདོན་ཡག་གི་དུས་ཚོད་ད་ཚང་མ་ལ་ཡོད་རེད་པ། དེང་སང་མི་གང་ག་དེ་མོ་བེལ་ཆུང་ཆུང་དེ་ཟེར་ཉིན་གང་ལྟ་ཡག་གི་དུས་ཚོད་འདུག་ཨ། དེ་འདྲ་མོ་བེལ་ལྟ་གི་ལྟ་གི་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཨོཾ་བཛྲ་གུ་རུ་པདྨ་སིདྡྷི་འདོན་དང་འགྲིག་གི་རེད་པ། མ་རེད་པས། རེད་པ། འོ་དེ་རེད། དེ་འདྲ་ཡིན་དུས་བཛྲ་གུ་རུ་དང་མ་ཎི་གཉིས་དེ་འདོན་དགོས། བཛྲ་གུ་རུ་འདོན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁྱེད་རང་ཚོ་གིས་ང་ལ་དེ་ལུང་འདོན་ཟེར་དུས་དེ་རྒྱུ་མཚན་ཤེས་ཀྱི་ཡོད་ཀྱི་རེད། གུ་རུ་རིན་པོ་ཆེ་མེད་ན་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་བཙུགས་ཐུབ་ཡོད་མ་རེད་ད། བོད་ཆོས་རྒྱལ་མེས་དབོན་རྣམ་གསུམ་གྱིས་གུ་རུ་རིན་པོ་ཆེ་གདན་འདྲེན་ཞུ་ཐུབ་མེད་ན་སངས་རྒྱས་ཀྱི་བསྟན་པ་བཙུགས་ཐུབ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་བཙུགས་མ་ཐུབ་པ་ལ་བརྟེན་ནས་དེ་ནས། མཁན་པོ་བོ་དྷི་ས་ཏྭ་ཤཱནྟ་རཀྵི་ཏ་གིས་ལུང་བསྟན་ནས་གུ་རུ་རིན་པོ་ཆེ་གདན་འདྲེན་ཞུས་ནས་གུ་རུ་རིན་པོ་ཆེ་གིས་བོད་ཀྱི་ལྷ་སྲིན་སྡེ་བརྒྱད་ཐམས་ཅད་དམ་ལ་བཏགས། དེ་ནས་རྫུ་འཕྲུལ་གྱི་སྒོ་ནས་དེ་ནས་ད་ཡུལ་ལྷ་གཞི་བདག་ཐམས་ཅད་དེ་ནས་བསྟན་སྲུང་ལ་ཕར་སངས་རྒྱས་ཀྱི་བསྟན་པ་སྲུང་བའི་སྲུང་མ་ལ་ཕར་དམ་ལ་བཏགས་ནས། དེ་ནས་མི་ཐམས་ཅད་རང་བཞིན་གྱིས་དེ་ནས་བྱིན་གྱིས་བརླབས་སོང་། ལྷ་དང་འདྲེ་དང་མི་གསུམ་དེ་སྤྱོད་པ་གཅིག་པ་རེད་ད། ལུང་པ་དེ་ལ་ལྷ་ག་འདྲ་ཡོད་ན་འདྲེ་ཡང་དེ་འདྲ་པོ་ཡོད་རེད། མི་ཡང་དེ་འདྲ་པོ་ཡོད་རེད། ལྷ་འདྲེ་མི་གསུམ་སྤྱོད་ལམ་གཅིག་ཟེར། དེ་ནི་བོད་ཀྱི་ལྷ་འདྲེ་མི་གསུམ་དང་པོ་དཔེ་མ་སྲིད་པ་གི་རྩུབ་པོ་རེད། དེ་ཡིན་དུས་དེ་ནི་བོ་དྷི་ས་ཏྭ་ཤཱནྟ་རཀྵི་ཏ། དེ་ནི་ཁོང་གིས་བོད་ལ་སངས་རྒྱས་ཀྱི་བསྟན་པ་བཙུགས་ཐུབ་ས་མ་རེད་གསུངས་ནས། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་བཀའ་གནང་ནས། གུ་རུ་རིན་པོ་ཆེ་གདན་འདྲེན་ཞུས་མ་གཏོགས་ཁྱེད་ང་གཉིས་ཀྱིས་འཇོན་ས་མ་རེད་གསུངས་པ་རེད། དེ་གུ་རུ་རིན་པོ་ཆེ་གདན་འདྲེན་ཞུས་པ་རེད། ཞུས་ནས་དེ་ནས་སངས་རྒྱས་ཀྱི་བསྟན་པ་བཙུགས་ཐུབ་པ་རེད། དེ་འདྲ་ཡིན་དུས་དེ་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་རྒྱུ་དེ་རེད་ད། ད་གུ་རུ་རིན་པོ་ཆེ་འཆི་མེད་ཚེ་ཡི་རིག་འཛིན་ཐོབ་ནས་ད་ལྟ་བཞུགས་ཡོད་རེད་ད། གུ་རུ་རིན་པོ་ཆེ་མྱ་ངན་ལས་འདས་ཡོད་མ་རེད། གུ་རུ་རིན་པོ་ཆེ་ད་ལྟ་གསོན་པོ་བཞུགས་ཡོད་རེད། དེ་ཡིན་དུས་ང་རང་ཚོ་གིས་གསོལ་བ་བཏབ་ན་མངོན་སུམ་དུ་ཕེབས་ཀྱི་རེད། ཕེབས་ནས་བྱིན་གྱིས་བརླབ་ཀྱི་རེད། འདི་ཟེར་ནས་དེ་ནས་སྔ་སོ་དེ་ན་ལ་ཕེབས་ཡོང་གི་རེད་ཟེར་གྱི་མེད་ད། རེད་བ། རྡོག་རྡོག་བྱས་ནས་ཕེབས་ཡོང་གི་རེད་ཟེར་གྱི་མེད་ད། སོ་སོར་བསོད་ནམས་ཡོད། དད་པ་ཡོད། ཡིད་ཆེས་ཡོད་ན་ཏན་ཏན་ཕེབས་ཀྱི་རེད་ད། རྨི་ལམ་ནང་ན་མཇལ་གྱི་རེད། མངོན་སུམ་དུ་ཡང་མཇལ་གྱི་རེད། ཡིན་ན་ཡང་དེ་དགོས་ཀྱི་མ་རེད། དེ་འདྲའི་མང་པོ་ངས་བཤད་ན་ཁྱེད་རང་ཚོ་ཡང་སེམས་པ་འཁྲུག་འགྲོ་གི་རེད། ད་གུ་རུ་རིན་པོ་ཆེ་ཕེབས་མ་སོང་བསམ་གྱི་རེད། རེད་བ། དེ་ཡིན་དུས་དེ་བཞག་ཞིག་རེད་བ། དེ་ཁྱེད་རང་ཚོ་སེམས་པ་རྣམ་པར་དག་པ་གི་སྨོན་ལམ་བརྒྱབ་ད་གུ་རུ་རིན་པོ་ཆེ་གིས་དེ་ནི་དད་པ་ཅན་ལ་པད་འབྱུང་སྒོ་ཉལ་ཡོད་གསུངས་པ་རེད། དད་པ་ཡོད་མཁན་གྱི་མི་ཅིག་འདུག་ན་ཟེར། ང་པདྨ་འབྱུང་གནས་གུ་རུ་རིན་པོ་ཆེ་ཁྱེད་རང་གི་སྒོ་ཁ་ལ་ང་ཉལ་བསྡད་ཡོད་གསུངས་རེད། དེ་ཡིན་དུས་དེ་ནི་ང་རང་ཚོ་ཚང་མ་གི་དད་ལྡན་མི་རེ་མདུན་ན་པད་འབྱུང་རེད་ཟེར། མི་རེ་རེ་གི་མདུན་ན་གུ་རུ་རིན་པོ་ཆེ་རེ་རེ་བཞུགས་ཡོད་རེད། དད་པ་ཡོད་ན། འདི་ཡིན་དུས་བཛྲ་གུ་རུ་འདོན་ཡ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་རེད། དེ་རྟག་པ་ལ་ཁྱེད་རང་ཚོ་འདོན་དང་། ཁྱེད་རང་ཚོ་ང་ལ་ལུང་འདོན་ཟེར་བའི་རྒྱུ་མཚན་དེ་ཡིན་གྱི་རེད་བསམ་གྱི་འདུག་དེ་མེད་ན་རྒྱུ་མཚན་གཞན་དག་གང་ཡོད་མི་ཤེས། རེད་བ། དེ་རེད། ད་མ་ཎི་འདོན་ཡ་དེ་དཔེ་གལ་ཆེན་པོ་རེད། མ་ཎི་དེ་ག་རེ་རེད་ཟེར་ན་སྤྱན་རས་གཟིགས་ཀྱི་སྙིང་པོ་རེད་བ། སྤྱན་རས་གཟིགས་ཀྱི་སྙིང་པོ། སྤྱན་རས་གཟིགས་དེ་དེ་ནི་སངས་རྒྱས་ཐམས་ཅད་ཀྱི་ཡབ། སངས་རྒྱས་ཐམས་ཅད་ཀྱི་ཡབ་དེ་ག་རེ་རེད་ཟེར་ན་དེ་ནི་སྙིང་རྗེ་ཆེན་པོ་རེད། བྱང་ཆུབ་ཀྱི་སེམས་རེད། བྱང་ཆུབ་ཀྱི་སེམས་མེད་པ་ལ་བྱང་ཆུབ་ཀྱི་གོ་འཕང་ཐོབ་ཀྱི་མ་རེད་པ། ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་མ་བསམ་ན། སངས་རྒྱས་ཀྱི་གོ་འཕང་ཨེག་སི་ཌེན་ཊ་ལི་རེད་བ། ཐོབ་དགོས་མ་བསམ་མི་བཞིན་དུ་ལ་ཉི་མ་གཅིག་སངས་རྒྱས་གོ་འཕང་ཐོབ་ལྟ་བསྡད་ཀྱི་མ་རེད་བ། རེད་བ། སངས་རྒྱས་ཀྱི་གོ་འཕང་དེ་ཁོ་ལ་ཐོབ་ཡ་ཡིན་ན་ང་ལ་ནོར་ནས་ཐོབ་བསྡད་ཀྱི་མ་རེད་བ། ང་རང་གིས་ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡོད་བསམ་པའི་གི་བསམ་བློ་ཡོད་ན་དེ་ཐོབ་ཀྱི་རེད་བ། དེ་གཅིག་བྱས། དེ་ཐོབ་པར་བྱེད་པ་ལ་བྱང་ཆུབ་ཀྱི་སེམས་དགོས་རེད། སྤྱན་རས་གཟིགས་ཀྱི་སྙིང་པོ་དེ་དགོས་རེད། སྤྱན་རས་གཟིགས་ཀྱི་སྙིང་པོ་ག་འདྲས་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ཆེད་དུ་བདག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་བསམ་པའི་གི་བསམ་བློ་དགོས་རེད། ང་སངས་རྒྱས་གོ་འཕང་ཐོབ་དགོས་ཡོད། སེམས་ཅན་ཐམས་ཅད་ག་རེ་རེད་ན་རེད་བསམ་ན་ཁྱེད་རང་སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད། ཤེས་སོང་ཨ། ཐོབ་ཡ་ཁོ་རང་ཡོད་མ་རེད་ད། ག་རེ་རེད་ཟེར་ན། ཚད་མེད་པ་ཚད་ལས་འདས་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད་བ། དེ་ནི་ཚད་ཡོད་མཁན་ང་རང་གི་དོན་དག་ང་རང་གི་དེ་ནི་ཁྱིམ་ཚང་གི་དོན་དག་ང་རང་གྲོགས་པོ་གི་དོན་དག་དེ་འདྲའི་གི་དོན་དག་ལ་ང་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་བསམ་ན་ག་པར་ཐོབ་ཀྱི་རེད། ཐོབ་ཀྱི་མ་རེད། ད་ཡག་པོ་དེ་འདྲ་ཡོང་ཡ་ཡོད་ཀྱི་རེད། ཕྱུག་པོ་ཆགས་ཡ་ཡོད་ཀྱི་རེད། དེ་ནི་དཔའ་བོ་ཆགས་ཡ་ཡོད་ཀྱི་རེད། མཁས་པ་ཆགས་ཡ་ཡོད་ཀྱི་རེད། དེ་ཚོ་ཆགས་ཡ་ཡོད་ཀྱི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད། སངས་རྒྱས་ཀྱི་གོ་འཕང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཡིན་དུས་དེ་གི་སེམས་བསྐྱེད་དང་དམིགས་ཡུལ་དེ་ཡང་བླ་ན་མེད་པ་ཡང་དག་པ་ཅིག་དགོས་ཀྱི་རེད། དེ་སོང་དུས་དེ་ནི་བྱང་ཆུབ་ཀྱི་སེམས་བསྐྱེད་དགོས་པའི་རྒྱུ་མཚན་དེ་རེད། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་རང་གཟུགས་དེ་སངས་རྒྱས་ཐམས་ཅད་ཀྱི་ཡབ་ཡིན་པའི་རྒྱུ་མཚན་དེ་རེད། ཤེས་སོང་ཨ། ད་ཁྱེད་རང་ཚོ་བསམ་འགྲོ། སངས་རྒྱས་ཐམས་ཅད་ཀྱི་ཡབ་དེ་འཕགས་པ་སྤྱན་རས་གཟིགས་ཡིན་ན་ད་ཡུམ་དེ་སུ་ཡིན་ན་བསམ་གྱི་རེད་པ། ཨ་མ་དེ། ཨ་མ་དེ་དེ་ནས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་རེད། འོ། རྒྱལ་བ་ཐམས་ཅད་བསྐྱེད་པའི་གི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཟེར་དུས་ག་རེ་རེད་ཟེར་ན་སྟོང་པ་ཉིད་རེད། སྟོང་པ་ཉིད། དོན་དམ་སྟོང་ཉིད། ཁྱེད་རང་ཚོ་གི་སེམས་དེ་ད་ད་ལྟ་མི་རེ་རེ་གི་ཁོག་པ་ནང་ལ་སྡུག་བསྔལ་རེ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 ་ཁྱེར་ནས་བསྡད་ཡོད་ཀྱི་རེད། ད་ལྟས་ཟེར་ན་འདྲ་ཕར་ལྷོད་ལྷོད་ཟེར་བསྡད་ཤོག་ད། ཨ་ནི་ཕར་སྡུག་བསྔལ་དེ་ཚོ་གང་ག་ད་ལྟ་གནས་སྐབས་གཅིག་གི་རིང་ལ་ཊེམ་པོ་ར་རི་ལི་འཇམ་ཏིང་ཏིང་བྱས་ནས་མེད་པ་འདྲ་ཅིག་ཡོང་གི་འདུག་བ། འདུག་བ། དེ་ག་རེ་རེད་ཟེར་ན། དོན་དམ་པའི་སྡུག་བསྔལ་ཟེར་མཁན་ཡོད་མ་རེད། སྡུག་བསྔལ་དེ་ངོ་མ་ཡོད་རེད། ཡིན་ན་ཡང་ཀུན་རྫོབ་ཀྱི་སྡུག་བསྔལ་རེད། ཀུན་རྫོབ་བདེན་པ་རེད། དོན་དམ་བདེན་པ་མ་རེད། རང་གི་སེམས་དེ་དེ་ནི་སངས་རྒྱས་ཀྱི་ཐུགས་དང་གཉིས་སུ་མེད་པ་རེད། དེ་རང་གི་ནང་ལ་ཐོག་མ་ཡོད་རེད། འོ། ད་དེ་དེ་ནི་ངོ་ཤེས་པ་དེ་སྟོང་པ་ཉིད་རྟོགས་ནས་ངོ་ཤེས་དགོས་ན་མ་གཏོགས་ཀྱི་སྟོང་པ་ཉིད་མ་རྟོགས་ན་ངོ་ཤེས་ཀྱི་མ་རེད། ཤེས་སོང་། དེ་ནས་སྡུག་བསྔལ་ཐམས་ཅད་སྟོང་པར། སྡིག་པ་ཐམས་ཅད་སྟོང་པར་ཤེས་སོང་། དོན་དམ་པའི་སྡིག་པ་ཟེར་མཁན་ཅིག་ཡོད་མ་རེད། དོན་དམ་པའི་སྡུག་བསྔལ་ཟེར་མཁན་ཅིག་ཡོད་མ་རེད། ཀུན་རྫོབ་ཀྱི་སྡུག་བསྔལ་ཡོད་རེད། ཀུན་རྫོབ་ཀྱི་སྡིག་པ་ཡོད་རེད། དེ་ཡིན་དུས་སྡིག་པ་དག་ཡ་ཡོད་རེད། སྡིག་པ་ག་འདྲ་ཅིག་ཡིན་ན་ཡང་དག་ཡ་ཡོད་རེད། དོན་དམ་པའི་སྡིག་པ་ཡོད་མ་རེད་པ། ཀུན་རྫོབ་ཀྱི་སྡིག་པ་རེད་པ། འོ་དེ་རེད། དེ་ནས་དགེ་བ་ཡིན་ན་ཡང་དེ་རེད། བྱང་ཆུབ་ཀྱི་སེམས་མེད་ན། བྱང་ཆུབ་སེམས་བསྐྱེད་མེད་ན་དགེ་བ་ག་འདྲ་ཅིག་བསགས་ན་ཡང་དེ་ཀུན་རྫོབ་རེད། དེ་རྫོགས་ཡ་ཡོད་རེད། འདི་འདྲ་གསུངས་ཡོད་རེད། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། གསུངས་ཡོད་རེད། དེ་ཡིན་དུས་བྱང་ཆུབ་སེམས་བསྐྱེད་བྱས་པའི་གི་དགེ་བ་དེ་མཐར་ཐུག་གི་སེམས་བསྐྱེད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཟད་ཀྱི་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་དུས་འབྲས་བུ་མངོན་དུ་གྱུར་ཚར་བ་རེད། དེ་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཡུམ་བྱས། དེ་ནས་འཕགས་པ་སྤྱན་རས་གཟིགས་ཡབ་བྱས་དེ་ད་སྟོང་པ་ཉིད་དང་སྙིང་རྗེ་ཆེན་པོ། སྟོང་དང་སྙིང་རྗེ་ཟུང་དུ་འཇུག་པ་ཟེར་མཁན་དེ་རེད། འོ་ད་དེ་གི་ཆེད་དུ་བྱས་ནས་ཁྱེད་ཚོ་གིས་འདི་ང་ལ་ལུང་འདོན་ཟེར་གྱི་ཡོད་ཀྱི་རེད། ད་ངས་མང་པོ་རེད་སོང་། སྐད་ཆ་མང་པོ་ན་ཆོ་ཡོད་མ་རེད། ཁྱི་རྟག་པར་ཟུག་བསྡད་མཁན་བརྗོད་ན་མི་ཞེད་ཀྱི་མ་རེད། འོ། མཚམས་མཚམས་ཟུག་མཁན་བརྗོད་ན་ད་འདི་སོ་རྒྱག་མི་ཡོང་ངས་བསམ་གྱི་རེད། ད་དེ་ནས་ཏོག་ཙམ་དེ་ལ་དེ་ནས་མཐོང་བཞག་གི་རེད། ཤེས་སོང་ཨ། ངས་མང་པོ་བཤད་ན་ཡག་པོ་ཡོད་མ་རེད། ད་ཚུར་བསྡུས་ནས་བཤད་ཀྱི་ཡིན་ད། ད་ཁྱེད་རང་ཚོ་ཚང་མ་ཆོས་ཀྱི་སྙིང་པོ་དེ་བསམ་པ་བཟང་པོ་བྱས། རང་ལ་གནོད་པ་དང་གཞན་ལ་གནོད་པའི་གི་བསམ་མནོ་ལས་ཀ་སྐད་ཆ་དེ་ཚོ་གང་ག་ཕར་གཡུག་རང་གཞན་ཐམས་ཅད་ལ་ཕན་པ་ག་རེ་འདུག་ན་དེ་བྱས། དོན་དམ་པའི་གི་ཕན་པ་དེ་ནི་སངས་རྒྱས་ཀྱི་གོ་འཕང་མ་གཏོགས་ཡོད་མ་རེད། ཡིན་ན་ཡང་གནས་སྐབས་ཀྱི་ཕན་པ་ནི་ད་ག་རེ་ཕན་ཐོགས་ཐོགས་ཅིག་སོ་སོས་ག་རེ་ཤེས་ཤེས་ཅིག་བྱེད་ཡ་རེད། དེ་ཡིན་དུས་དེ་ཚོ་གང་ག་ཧུར་ཐག་པ་ཐག་བྱས། དེ་ནི་བྱང་ཆུབ་སེམས་བསྐྱེད་དེ་ད་རུང་ཡིན་ན་ཡང་ཁྱེད་རང་ཚོས་ཡག་པོ་སྦྱངས། ཁྱེད་རང་ཚོ་བླ་མ་ཡོད་ཀྱི་རེད་པ། དེ་ཚོའི་སྐུ་མདུན་བཅར་ནས་བྱང་ཆུབ་སེམས་བསྐྱེད་ཟེར་དུས་ག་རེ་ཟེར་གྱི་ཡོད། ང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཀྱི་འདུག་དེ་ག་འདྲས་རེད་ཟེར། ངས་འདི་ནས་བཤད་བསྡད་པ་ཡིན་ཏེ་ཟང་ངེ་ཟིང་ངེ་བྱས་ནས་ཞེ་དྲག་གོ་གི་ཡོད་ས་མ་རེད། དེ་སོ་སོའི་བླ་མ་རྩ་ལ་ཁུ་སིམ་པོ་བྱས་ནས་བསྡད་ནས་རེད་པ། ཡག་པོ་བྱས་ཉན་དང་། དེ་ཤེས་སོང་ན་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཀྱི་རྩ་བ་དེ་དེ་ནས་ཁྱེད་རང་ཚོ་ལ་ཐོབ་པ་རེད་ད། འོ་ཡ། ད་དེ་ཙམ་ཡིན། འོ་ཡ། ད་དང་པོ་དེ་ནས་གུ་རུ་རིན་པོ་ཆེ་གི་ད་བཛྲ་གུ་རུ། གུ་རུ་རིན་པོ་ཆེ་གི་གཟུངས་སྔགས་བཛྲ་གུ་རུ་འདོན་གྱི་ཡིན་ད། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་རྗེས་སུ་འབྲང་། འཁོར་དུ་མཁའ་འགྲོ་མང་པོ་བསྐོར། ཁྱོད་ཀྱི་རྗེས་སུ་བདག་སྒྲུབ་ཅིང་། བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 དུས་གསུམ་སེམས་ཅན་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་བར་ཆད་ཀུན་སེལ་བདུད་འདུལ་དྲག་པོ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བ་བར་ཆད་ཞི་བ། བརྩོན་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དགེ་བ་འདི་ཡིས་མྱུར་དུ་བདག་མཚོ་སྐྱེས་རྡོ་རྗེར་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ད་ངས་མ་ཎི་གི་ལུང་འདོན་གྱི་ཡིན་ད། བདག་སོགས་མཁའ་ཁྱབ་སེམས་ཅན་གྱི། སྤྱི་གཙུག་པད་དཀར་ཟླ་བའི་སྟེང་། ཧྲཱིཿ་ལས་འཕགས་མཆོག་སྤྱན་རས་གཟིགས། དཀར་སེར་འོད་ཟེར་ལྔ་ལྡན་འཕྲོས། དུས་མཐའི་ཐུགས་རྗེའི་སྤྱན་གྱིས་གཟིགས། ཕྱག་བཞི་དང་པོ་ཐབས་ཤེས་ཟུང་། འོག་མས་ཤིང་ཕྲེང་པད་དཀར་བསྣམས། དར་དང་ལུང་བྱིན་གྱིས་རློབས། རི་དྭགས་པགས་པའི་སྟོད་གཡོགས་གསོལ། འོད་དཔག་མེད་པའི་དབུ་རྒྱན་ཅན། ཞབས་གཉིས་རྡོ་རྗེའི་སྐྱིལ་ཀྲུང་བཞུགས། དྲི་མེད་ཟླ་བར་རྒྱབ་བསྟན་པ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། ཇོ་བོ་སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། དེ་ལྟར་རྩེ་གཅིག་གསོལ་བཏབ་པས། འཕགས་པའི་སྐུ་ལས་འོད་ཟེར་འཕྲོས། མ་དག་ལས་སྣང་འཁྲུལ་ཤེས་སྦྱངས། ཕྱི་སྣོད་བདེ་བ་ཅན་གྱི་ཞིང་། ནང་བཅུད་སྐྱེ་འགྲོའི་ལུས་ངག་སེམས། སྤྱན་རས་གཟིགས་དབང་སྐུ་གསུང་ཐུགས། སྣང་གྲགས་རིག་སྟོང་དབྱེར་མེད་གྱུར། ཨོཾ་མ་ཎི་པདྨེ་ཧཱུྃ། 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 ལྟ་ཞིང་ལུས་སྣང་འཕགས་པའི་སྐུ། འགྲོ་དྲག་ཡི་གེ་དྲུག་པའི་དབྱངས། དྲན་རྟོག་ཡེ་ཤེས་ཆེན་པོའི་ཀློང་། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཟེར། ད་ད་ཅི་ངས་སེམས་བསྐྱེད་ལབ་བསྡད་པ་ཡིན་པ། ད་ལྟ་བཛྲ་གུ་རུ་གི་རྗེས་ལ་ཡང་སེམས་བསྐྱེད་གཅིག་བྱས་པ་ཡིན་པ། ད་ལྟ་སྤྱན་རས་གཟིགས་ཀྱི་རྗེས་ལ་ཡང་སེམས་བསྐྱེད་གཅིག་བྱས་པ་ཡིན་པ། ཧ་གོ་སོང་ངས། བཛྲ་གུ་རུ་རྗེས་ལ་ག་རེ་བྱས་པ་ཡིན་ཟེར་ན། དགེ་བ་འདི་ཡིས་མྱུར་དུ་བདག་དགེ་བ་འདི་ལ་བརྟེན་ནས་མྱུར་དུ་བདག་རང་མཚོ་སྐྱེས་རྡོ་རྗེ་གུ་རུ་རིན་པོ་ཆེ་བསྒྲུབས་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཟེར། ང་གུ་རུ་རིན་པོ་ཆེ་ལྟ་བུ་ཞིག་ཆགས་ནས་སེམས་ཅན་ཐམས་ཅད་གུ་རུ་རིན་པོ་ཆེ་ལྟ་བུའི་གོ་འཕང་ཐོབ་པར་ཤོག་ཟེར་ནས། དེ་སེམས་བསྐྱེད་དེ་རེད། ད་དེ་གི་སེམས་བསྐྱེད་དེ་ཤེས་སོང་ཨ། ད་སྤྱན་རས་གཟིགས་འདོན་པའི་སྐབས་སུ་ལ། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། འགྲོ་བ་སེམས་ཅན་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཟེར། སྤྱན་རས་གཟིགས་ཀྱི་ས་ལ་འགོད་པར་ཤོག་སྤྱན་རས་གཟིགས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་གྱི་ཡོད། ཤེས་སོང་ཨ། འོ་དེ་རེད། རེད་ཡིན་ད། ཨ་ནི་དེ་ད་ཁྱེད་རང་ཚོ་ཚང་མས་ཀྱི་དེ་ནས་རྟག་པར་ལ་བཛྲ་གུ་རུ་དང་ མ་ཎི་འདོན་པའི་གི་སྐབས་སུ་ལ་བསམ་བློ་དེ་འདྲ་བཏང་། ཡ། དེ་ནི་ད་སྤྱན་རས་གཟིགས་གཟུངས་སྔགས་འདོན་སོང་བ། དེ་ང་རང་ཚོ་འཕགས་པ་སྤྱན་རས་གཟིགས་རྒྱལ་བ་ཐམས་ཅད་མཁྱེན་པ་ད་ལོ་དགུང་ལོ་90་ལ་ཕེབས་འགྲོ་གི་ཡོད་རེད། དེ་ནི་ཁོང་སྐུ་ཚེ་ཞབས་པད་བརྟན་དགོས་ཀྱི་རེད། ཁོང་བོད་གངས་ཅན་ལྗོངས་ཀྱི་དེ་ནི་མི་ཐམས་ཅད་ཀྱི་སྐྱེ་འགྲོ་ཐམས་ཅད་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་པ་བཤད་མ་དགོས་པ་རེད། ད་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཀྱི་དེ་ནི་སྐྱབས་གནས་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྐྱབས་གནས་རེད། དེ་ནི་འཕགས་པ་སྤྱན་རས་གཟིགས་རེད། ད་ལྟ་ངས་ལབ་སོང་ཨ། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས་ཟེར་དེ་ཡ་དེ་དེ་རེད། འདྲ་ཡིན་དུས་དེ་ཁོང་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ། ཁོང་དགུང་ལོ་113 115 ད་ཉེ་ཆར་ལ་120་ཟིན་གྱི་ཅིག་ཡ་ཐེངས་མ་གཅིག་གསུངས་སོང་། དེ་ཚོ་གསུངས་དུས་སྐབས་སུ་ལ་ད་113 15་དེ་འདྲའི་བཞུགས་ཡག་གི་དེ་ནས་ཞལ་བཞེས་གནང་ཚར་བ་རེད། ཐེངས་མ་མང་པོ་གནང་ཚར་བ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་བཞུགས་པའི་གི་ཆེད་དུ་ལ་ང་ཚོས་གི་སྨོན་ལམ་རྒྱག་དགོས་རེད། གསོལ་འདེབས་བྱེད་དགོས་རེད་སོང་ཨ། དེ་འདི་ནས་གདན་ས་དཔལ་སྤུངས་ཤེས་རབ་གླིང་གི་བརྒྱུད་ནས་ཡང་དེ་སྔ་བར་དུ་ལ་དེ་ནས་རྒྱལ་བ་ཐམས་ཅད་མཁྱེན་པ་གི་ད་དགུང་ལོ་90་ལ་ཕེབས་པའི་གི་དུས་ཚོད་འདི་གི་ཆེད་དུ་ལ་གདན་ས་འདི་དང་འདི་གི་ཡན་ལག་བཙུན་མའི་དགོན་པ་དང་མི་མང་དང་ཚང་མ་གི་སྒྲོལ་མ་འབུམ་ཐེར་100་ཐམ་པ་བསགས་ཡོད་རེད། ད་ཧ་ལམ་གྲུབ་ཚར་རེད། ད་ད་རེས་གྲུབ་པ་རེད། 2023་ནས་འགོ་བཙུགས་པ་རེད། དེ་ནས་ཁ་སང་ཟླ་བ་གཉིས་ཙམ་གྱི་རིང་ལ་ང་སྣ་སེལ་གྱི་མཚམས་བསྡད་པ་ཡིན། སྣ་སེལ་ལ་དེ་ནས་རྟ་མགྲིན་དང་རྡོ་རྗེ་ཕུར་པ་གི་མཚམས་བསྡད་པ་ཡིན། ད་སང་ཉིན་ནས་བཟུང་སྟེ་ཉི་མ་100་ལ་ང་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་ཚེ་སྒྲུབ་ཀྱི་མཚམས་བསྡད་ཀྱི་རེད། དེ་ཁོང་གི་ཞབས་བརྟན་རེད། དེ་འདྲ་ཡིན་དུས་ཁོང་གཙོ་བོར་བྱས་པའི་གི་ད་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ཀྱི་ཞབས་བརྟན་རེད། སེམས་ཅན་ཐམས་ཅད་ལ་ཕན་ཐོགས་པའི་ཆེད་དུ་རེད། ཡིན་ན་ཡང་ཁོང་དགུང་ལོ་90་ལ་ཕེབས་ཀྱི་ཡོད་དུས་འདི་གི་སྐབས་ལ་ངས་བྱེད་ཡ་དེ་ཁོང་གི་ཞབས་བརྟན་རེད་ད། དེ་འདྲ་ཡིན་པས་དེ་ནི་ཁྱེད་རང་ཚོ་ཚང་མས་གིས་ཀྱང་དེ་ནི་བླ་མ་སྐུ་ཚེ་ཞབས་པད་བརྟན་པ་ལ་སོ་སོས་ཀྱི་བླ་མས་གསུངས་པའི་གི་ཆོས་དེ་སོ་སོས་སྒྲུབ་དགོས་རེད། དེ་ནས་བླ་མ་སྐུ་ཚེ་ཞབས་པད་བརྟན་གྱི་རེད། ག་རེ་རེད་ཟེར་ན་བླ་མ་སྐུ་ཚེ་བརྟན་པའི་གི་གོ་ཆོད་པ་རེད་པ། དེ་བླ་མས་གི་ག་ཚད་གསུང་ག་ཚད་ཆོས་གནང་ན་ཡང་སོ་སོས་གི་དེ་ཉམས་ལེན་བྱེད་མ་ཐུབ་ན་དེ་ནས་བླ་མ་བཞུགས་མ་བཞུགས་ཡོད་མ་རེད། དེ་ཡིན་དུས་ག་ཚོད་དེ་ནས་བླ་མས་གི་ད་ངས་གང་ཕན་ཐོགས་ས་མ་རེད་དགོངས་གི་རེད། དེ་འདྲས་ཡོང་ཉན་གི་མ་རེད་པ། དེ་ཡིན་དུས་བླ་མའི་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ལ་སོ་སོས་གི་ཆོས་ཉམས་ལེན་བྱེད་དགོས་རེད། ཆོས་ཉམས་ལེན་བྱེད། བླ་མས་གསུངས་པའི་གི་ཆོས་དེ་སོ་སོས་སྒྲུབ་དགོས་ཤེས་སོང་ཨ། འོ་དེ་ཡིན་དུས་དེ་ཁྱེད་རང་ཚོ་ཤེས་དགོས་ད། དེ་ནས་སང་ཉིན་ཡང་མཚམས་མཚམས་ཁྱད་མཚར་དྲན་གྱི་འདུག་ངས་ཀྱང་བླ་མའི་གི་དམ་ཚིག་ཟེར་མཁན་འདྲ་པོ་དེ་འདྲ་བཤད་དུས་ད་མི་དེ་ཚོ་ཁྱད་མཚར་དེ་འདྲ་དྲན་གྱི་རེད། ང་ད་བླ་མའི་དམ་ཚིག་ཟེར་དུས་ད་ཁོ་བླ་མ་རེད་པ། དེ་ཡིན་དུས་ད་ཁོ་ག་རེ་བྱེད་ལབ་ན་ང་བྱེད་དགོས་རེད། དེ་མ་བྱས་ན་དམ་ཚིག་ཉམས་ཀྱི་རེད། དེ་འདྲའི་བསམ་གྱི་འདུག་པ། དེ་འདྲའི་ཤེས་མཁན་ཡང་འདུག་པ། དེ་འདྲའི་མ་རེད་པ། བླ་མ་གིས་ཆོས་གསུངས་པ། ཆོས་གསུངས་པ་ལ་བརྟེན་ནས་བླ་མ་ཆགས། བླ་མ་དེ་ག་རེ་བྱས་ན་བླ་མ་ཆགས་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ནས་ད་ལྟ་བར་དུ་ལ་ཆོས་ཀྱི་བརྒྱུད་པ་དེ་བར་མ་ཆད་པ། ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་བསླབ་པ། གསང་བ་སྔགས་ཀྱི་དམ་ཚིག་དབང་ལུང་མན་ངག་གང་ག་བླ་མ་ལ་བཞུགས་ཡོད་པ་ལ་བརྟེན་ནས་དེ་བླ་མ་ཆགས་པ་རེད། དེ་སོ་སོ་ལ་གནང་བ་ལ་བརྟེན་ནས་སློབ་མ་ཆགས། དེ་མ་གཏོགས་བླ་མ་ཟེར་མཁན་ཁ་ཁ་ཅིག་སློབ་མ་ཟེར་མཁན་ཁ་ཁ་ཅིག་ཡོད་མ་རེད། ཆོས་ཀྱི་འབྲེལ་པ་རེད། དེ་བླ་མའི་གི་གསུང་གི་ཆོས་དེ་སོ་སོ་གི་ཉམས་སུ་ལེན་རྒྱུད་ལ་སྦྱར་ན། དེ་ནི་དམ་ཚིག་སྲུང་དེ་ཤེས་སོང་ང་། བླ་མའི་དམ་ཚིག་ཟེར་མཁན་དེ་རེད་ད། བླ་མའི་དམ་ཚིག་དང་སློབ་མའི་དམ་ཚིག་ཟེར་མཁན་དེ་རེད་ད། I'm talking about the samaya. Samaya between guru and disciple. People have all kind of half misunderstanding, quarter misunderstanding, full misunderstanding, and million percent misunderstanding. So this has to be cleared. Why guru or lama become guru or lama is because guru or lama received Vinaya vow, a Bodhisattva vow, tantric empowerment transmission from his or her guru or lama. That goes back to Buddha Shakyamuni. So that is the blessing. So that is bestowed upon the disciple. So that is what makes somebody disciple who receives this teaching, this transmission. That is disciple. And the samaya is disciple have to practice the teaching, the genuine lineage teaching that is bestowed by the guru. If disciple don't do that, then broke the samaya. Very simple. But if guru says some nonsense thing, you know, go and eat 10 kilo of red chili pepper. If you don't do that, you break samaya. You know, no such thing. You should not eat even one chili, because it will upset your stomach. Yeah. So, guru say anything, regardless of anything, if you don't listen, you break samaya. That is absolute nonsense. That is, I describe that as a taking advantage of people. There's no such thing. Guru become guru because of the lineage and the teaching. Disciple become disciple because of the lineage and teaching. So that teaching have to be practiced. If you don't want to practice, you just want to learn as a intellectual collection, you know, intellectual curiosity collection, like a PhD thesis, this kind of thing, that's okay. Then you don't become disciple. You just become, guru is like a lecturer. You become like a student, not a disciple. But if Dharma teaching is received properly and you practice, then you become disciple. So this samaya is practice that. Then that's all. So this very simple thing, very practical thing, very common sense thing should not be complicated by some kind of imaginative or some kind of hallucination or some kind of, let's say, like mental issue, you know, not truly understanding, a deception, a delusion, not like that. So this is very important. Okay? I'm saying His Holiness Dalai Lama is reaching 60 years, I mean 90 years of age. And everybody should say long life prayers and rituals for him to live long. But Guru will live long if Guru's teachings are practiced by disciple. Otherwise, Guru have no use. Then why would Guru will live long old age? Why? So if it benefits to help others, then Guru will live. So this way. But I have to be very careful about this. Then again, many people will misunderstand. Oh, Guru don't live long if disciples don't keep samaya. You know, this kind of a strange, strange twist and self-imagination and almost like a hallucination. Actually, it's a delusion, delusion. Don't be delusional. Be practical. Be realistic. Use common sense. Use your brain. Very, very important thing here. You're carrying all the time, you know, on your head. Sometimes you carry it so much, you use it so much, you lose all the hair because you use your brain too much. Okay? So anyway, so that is not meant to be serious. But use your brain, really use your brain, and use your common sense. Then His Holiness Dalai Lama is this life and next life's refuge for all Tibetans. That's there. But then entire world recognize who he is. He is the embodiment of Avalokiteshvara. He is the apostle of peace. So that way, how longer he live, it is very good for the entire humanity, for the entire universe. But on this earth, yes, definitely. And he is now reaching 90, and he He already got visions and prophecies from Mahakali that he will live up to 113 or 115. He mentioned this many times to thousands and thousands of people, millions of people actually. So because of that, now it is time for us to value this, appreciate it, and then for this 90th birthday, we make a special effort. And my special effort is going for 100-day retreat of White Tara. Okay? Starting from tomorrow. All the best for all of you. Oh yeah. འགྲིག་སོང་། ད་དེ་ནས་ད་བསྔོ་བ་སྨོན་ལམ་ཡག་པོ་ཅིག་བྱེད་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་པར། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སྐྱིད་ན་བདེ་བ་ཚོགས་སུ། ཕན་བདེས་ནམ་མཁའ་ཁྱབ་པར་ཤོག། སྡུག་ན་སྡུག་བསྔལ་བདག་གིས་ཁུར། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་སྟོངས་པར་ཤོག། ཨོཾ་བཛྲ་ས་ཏྭ་ས་མ་ཡ་ཨ་ནུ་པཱ་ལ་ཡ་བཛྲ་ས་ཏྭ་ཏི་ནོ་པ་ཏི་ཏྲ། དྲི་ཏྲོ་མེ་བྷ་ཝ་སུ་ཏོ་ཁ་ཡོ་མེ་བྷ་ཝ་སུ་པོ་ཆ་ཡོ་མེ་བྷ་ཝ་ཨ་ནུ་ར་ཏོ་མེ་བྷ་ཝ་སརྦ་སིདྡྷི་མེ་ཏྲ་ཡ་ཙ་སརྦ་ཀརྨ་སུ་ཙ་མེ་སིདྡྷཾ་མི་ཤི་རི་ཡ་ཀུ་རུ་ཧཱུྃ་ཧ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 ་ཀོ་བྷ་ག་ཝ་ནི་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མུཉྩ་བཛྲ་བྷ་ཝ་མ་ས་མ་ཡ་ས་ཏྭ་ཨ། ཨོ་ཡ། ད་ང་འདི་ན་ལས་ཆགས་ནས་ལོ་50་འགྲོ་འགྲོ་བྱེད་ཀྱི་ཡོད་རེད། དེ་ནས་ཁྱེད་རང་ཚོ་འདི་ན་ཁྲིད་ནས་ཡོད་པ་ཚོ་ཚང་མ་དེ་ནས་རྟག་པར་ལ་འདི་འདྲ་བྱས་ན་ཐུག་གི་མི་འདུག། དེ་ཁྱད་མཚར་པོ་རེད། འཛམ་བུ་གླིང་ལ་འགྲོ། འཛམ་བུ་གླིང་གི་མི་སྟོང་ཕྲག་མང་པོ་ཐུག། ཨེ་ན་ང་རང་ཚོ་འཁྲིས་ལ་ཡོད་པ་ཚོ་ཞེ་དྲག་ཐུག་ཐུབ་ཀྱི་མི་འདུག་ཨ། ཡིན་ན་ཡང་ཁྱེད་རང་ཚོ་གི་སེམས་ལ་དེ་ནས་ད་དད་པ་ཡོད་རེད། ངའི་གི་སེམས་ལ་ཡང་ཁྱེད་རང་ཚོ་ཚང་མ་ཡོད། དེ་ནས་དེ་རིང་ཐུག་པ་དེ་དགའ་པོ་བྱུང་། ད་རུང་ཡང་ཡང་དང་ཡང་དུ་ཐུག་པ་དང་། ཨ་ནི་ལྷོད་ལྷོད་བྱས་ནས་ཆོས་ལྷོད་ལྷོད་བྱས་ནས་བཤད་ཡག་གི་དུས་ཚོད་ཡོང་གི་རེད་ད། འོ་དེ་ཁྱེད་རང་ཚོས་མ་འོངས་པ་ལ་དངོས་གནས་ཀྱི་ཆོས་ཞུ་དགོས་རེད། ཆོས་དངོས་གནས་ཡག་པོ་བྱས་ནས་ཞུ་དགོས་རེད། ལམ་སང་འདི་འདྲའི་ཆུ་ཚོད་1-2་ནང་ནས་བྲེལ་བ་འཚུབ་འཚུབ་བྱས་ནས་ཡོང་གི་མ་རེད། ཤེས་སོང་ཨ། ད་ནང་ང་ཕར་ཕྱིན། ཕ་ན་ལ་སྐད་ཆ་ལུང་པ་གང་བཤད། འདི་ན་ཚུར་ཡོང་། ཁྱོད་ཚོ་ལ་སྐད་ཆ་ལུང་པ་གང་བཤད། སྐད་ཆ་གང་ཚོ་སྡོམ་ཐག་ནང་བཞིན་འཛིང་། རེད་བ། ད་སེར་པོ་ག་ཚོད་བྱུང་ཡོད་མི་ཤེས་ད། དེ་མ་འོངས་པ་ལ་ཁྱེད་རང་ཚོ་ལ་ངས་ཆོས་ཀྱི་ཐོག་ནས་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པ། ཆོས་བཤད། ཆོས་ཉན། ཆོས་ཤེས། ཆོས་ཉམས་ལེན་བྱས་ནས་ཕན་ཐོགས་པའི་གི་རེ་བ་ཆེན་པོ་ཡོད་ད། འོ། དེ་ང་ཚོ་འདི་ན་ཐག་ཉེ་པོ་ལ་ཡོད་པའི་གི་རྒྱུ་མཚན་དེ་རེད་བ། བླ་མའི་ལས་ཀ་དེ་རེད་བ། འོ་དེ་འདྲ་ཡོང་བའི་གི་སྨོན་ལམ་རྒྱབ་ཤོག། འོ་ཡ།